ངའི་མིང་ལ་བསོད་ནམས་ཟེར། ལོ་ད་ལྟ་ལོ་58་རེད། ངའི་མིང་ལ་ཚེ་རིང་དཔལ་སྒྲོན་ལབ་ཀྱི་ཡོད། ཨ་ནི་ང་ལྡི་ལི་ལ་བསྡད་ཀྱི་ཡོད། ཨ་ནི་ང་མཆིན་པའི་གཉན་ཚད་འདུག་ལབ་སོང་ར་སྨན་ཁང་ནས། ཨ་ཙ་ད་ངས་མ་ཀེན་སར་རེད་ཟེར་ནེ་པཱལ་ལ་ཟླ་བ་6་སྨན་བཅོས་བྱས་རེད། ཟླ་བ་6་ནེ་པཱལ་སྨན་ཁང་ཉར་ཏེ་དྲག་མ་སོང་། སོཕ་ཊི་ཝེར་ནང་ནས་ཡིན་ན་ནི་རྐང་པ་གཅིག་ལ་ཨ་ནི་ཁྲི་3་ལབ་གི་འདུག་དང་པོ་ང་ཚོ་ལས་ཀ་ཨོ་ཙི་ཅི་རེད་ཙམ་པ་ད་ང་ཚོ་ཉམས་མྱོང་ཅིག་བསགས་ར་ར། ཉམས་མྱོང་དེ་ནང་ང་ཚོ་ག་རེ་འགོ་ཚུགས་ཡོང་ལབ་ན་བུད་མེད་དེ་ཚོ་ལ་དཔལ་འབྱོར་མེད་ཅིག་ནས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད། སྐད་མ་ཤེས་ནས་དཀའ་ངལ་ཅིག་འཕྲད། ཨ་ནི་དཔལ་འབྱོར་ཡོད་པ་ཡིན་ན་སྨན་ཁང་མང་ཆེ་ཨ་ནི་ཚོང་གི་ཤས་ཆེན་པོ་ཡོད་དུས་ཙམ་པ་གཤག་བཅོས་བྱེད་མ་དགོས་གཤག་བཅོས་བྱེད་ཨ་འདྲ་འདྲ་དཀའ་ངལ་ཅིག་ང་ཚོ་མཐོང་། ང་ཚོ་གཙོ་བོ་རྒྱ་གར་གཞུང་གི་སྨན་ཁང་དེ་ཚོ་འབྲེལ་བ་བྱེད་ཅིག་ནས་ཨ་ནི་སྨན་བཅོས་ཚད་དང་ལྡན་པ་དང་འགྲོ་སོང་ཉུང་ཉུང་གི་ལ་སྨན་བཅོས་ཚད་དང་ལྡན་པ་རག་གི་ཨ་འདྲ་འདྲ་ཅིག་ད་འབད་བརྩོན་བྱེད་དང་བྱེད་བཞིན་པ་ཨ་འདྲ་ལས་ཀ་བྱེད་དང་བྱེད་བཞིན་པ་རེད། བསོད་ནམས་ལགས་ཀྱི་ཚོགས་པ་ལ་འབྲེལ་བ་བྱུང་སོང་ནས་ཁོ་རང་ཚོ་རོགས་པ་ལོ་གཅིག་དང་ལྷག་ཙམ་གང་ཅིའི་ཐོག་བྱས་སོང་། ད་ང་ཚོ་ཡར་མར་འགྲོ་སྟངས་དང་ད་དེ་ཚོ་འགྲོ་ལུགས་འགྲོ་སྟངས་དེ་ཚོ་སྨན་ཁང་འགྲོ་སྟངས་མ་ཤེས་ཡ་དེ་ཚོ་རོགས་པ་གནང་སོང་ནས་གཞན་པ་ད་ཅིག་ཡར་མར་ཕྱི་ལོགས་དུ་བ་ལ་དེ་བྱེད་དུས་ཙམ་པ་ང་ཚོ་བརྟག་དཔྱད་འདི་བྱེད་དུས་ཙམ་པ་ནི་པེ་ཤ་དེ་ཚོ་ཡང་ཤེས་བྱ་འདུག་ང་ནི་རོགས་པ་གཅིག་ཀ་ཡོད་མ་རེད། བུ་གཉིས་ཀ་སློབ་གྲྭ་ཡོད་ར། ཨ་ནི་ང་གཅིག་པུ་ར་ནི་སྐད་ནི་སྐད་ཤེས་གོ་མེད། འདི་རུ་ཁང་གླ་དང་། དེ་ནི་ངས་མ་འགོ་མ་འདི་རུ་སླེབས་དུས་ཁང་ཐང་གཅིག་ག་མེད་རེད། ཤེས་མེད་ཀི་ཆ་ཐང་དུ་རྒྱུ་ལ་ཞིག་མེད་རེད། དེ་བ་རོགས་ལམ་དང་། ཧིར་མི་རེ་གང་བྱས། ཡར་མར་རོགས་རེ་འཚོལ་དུས་ཙམ་པ་རོགས་རེ་དཔེ་དཀའ་ལས་ཁག་པོ་བྱུང་རེད། ད་ལོ་གཅིག་གཉིས་སུ་མ་རག་རེད། ད་2017་སོ་ལ་རེད། ཨ་ནི་Tibet Fund ང་ཚོ་འབྲེལ་བ་བྱུང་རེད། ད་Tibet Fund ང་ཚོ་འབྲེལ་བ་བྱུང་ནས་ཨ་ནི་ཁོ་ཚོ་ཐུགས་སྣང་བྱས་ནས་ཨ་ནི་ང་ཚོ་ལ་གང་ཡག་ཡག་ཅིག་ཨ་ནི་ང་ཚོ་རྒྱབ་སྐྱོར་གནང་རེད། ཨ་ནི་དམིགས་བསལ་ཚོགས་པ་དེར་རྒྱབ་སྐྱོར་གནང་མཁན་ཚང་མ་ཨ་ནི་འབྲེལ་ཡོད་ནར་སི་ད་སུ་གི་ཉི་མ་གཅིག་གཅིག་ལ་ཡི་གེ་ལས་རོགས་པ་གནང་མཁན་དེ་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།